རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། བོད་ནང་གི་གཞོན་སྐྱེས་ཤིག་གིས་རང་གི་ས་གནས་སུ་རྒྱུག་ཆུའི་བཞུར་རྒྱུན་དུ་བྱེ་མ་སྔོག་འདོན་གྱིས་ཁོར་ཡུག་གཏོར་སྐྱོན་གཏོང་གི་ཡོད་པ་དེ་རྒྱ་ནག་དབུས་གཞུང་ལ་ངག་ཐོག་ནས་སྙན་ཞུ་ཕུལ་བ་དེ་ལ་མི་སྟོང་ཕྲག་མང་པོས་དྲ་ལམ་དུ་རྒྱབ་སྐྱོར་ཐོབ་པ་དང་། གསར་འགྱུར་ཁང་ཞིག་གིས་ཀྱང་ས་གནས་སྲིད་གཞུང་ལ་འདྲི་རྩད་བྱས་ཏེ། ས་གནས་སྲིད་གཞུང་གིས་མི་མང་གི་འདོད་པ་ཁེངས་པའི་ཐག་གཅོད་བྱེད་རྒྱུ་ཡིན་ཞེས་ལན་འདེབས་བྱས་འདུག་མོད། ཡིན་ན་ཡང་ད་ལྟ་ཁོང་གི་བརྙན་དེ་ཡོངས་སུ་བསུབས་ཚར་འདུག། 人民的中央相关领导部门，我叫曹娥泽让。 རྒྱ་ནག་གི་སྲིད་འཛིན་ས་ཁུལ་ལྟར་ན། རྔ་བ་བོད་རིགས་རང་སྐྱོང་ཁུལ་ཁྱུང་མཆུ་རྫོང་ངམ་མིང་གཞན་ལ་སྐ་ཆུ་རྫོང་ཞེས་འབོད་སའི་ཚ་རུ་མའི་ཡུལ་ཚོའི་སྐ་ཆུའི་བཞུར་རྒྱུན་དུ། 安徽宣和建筑工程有限公司ཞེས་པ་ཡིས་མིང་ཐོག་ནས་བྱེ་མ་སྔོག་ནས་སྐྱེལ་འདྲེན་བྱས་ཏེ་ལོ་ཤས་འགོར་བ་དང་། དེ་ལ་བརྟེན་ནས་ཡུལ་མིའི་སྡོད་ཁང་དང་རྩྭ་ཆུ་ལ་གནོད་སྐྱོན་བྱུང་བ། ལྷག་པར་དུ་རྨ་ཆུ་དང་འབྲི་ཆུའི་སྣོལ་མཚམས་ཀྱི་ཆུ་འགོ་ལ་གནོད་སྐྱོན་བཟོས་པ། ཆུ་སྐམ་པ་སོགས་ཀྱི་གནས་ཚུལ་དེ་ལ་སྤྱི་ལོ་2023ལོ་ནས་ཚ་རུ་མ་ཡུལ་ཚོ་དང་ཁྱུང་མཆུ་རྫོང་སྲིད་གཞུང་། རྔ་བ་ཁུལ་སྲིད་གཞུང་སོགས་རིམ་པ་ལ་སྙན་ཞུ་ཕུལ་ཏེ། རང་བྱུང་ཁོར་ཡུག་གི་གཏོར་སྐྱོན་འདི་ལ་ཁྲིམས་མཐུན་ཞིབ་འཇུག་བྱེད་དགོས་པའི་ཞུ་གཏུག་རིམ་པ་བྱས་ཀྱང་ཐག་གཅོད་ཡག་པོ་ཅིག་བྱུང་མེད་པ་དང་། ཚོང་པ་དང་དབང་འཛིན་པས་ལྐོག་འབྲེལ་བྱེད་ཀྱིན་ཡོད་པ་ངན་པ་ལངས་ཤོར་གྱིས་མུ་མཐུད་ནས་གཏོར་སྐྱོན་གཏོང་བཞིན་པའི་གནས་སྟངས། ལྷག་པར་དུ་རྒྱལ་ཁབ་ལ་ཁོར་ཡུག་སྲུང་སྐྱོབ་ཀྱི་ཁྲིམས་ཡག་པོ་ཡོད་པ་དེ་ས་གནས་འདིར་ལག་ལེན་བསྟར་གྱི་མེད་པ་བཅས་ལ། ས་གནས་འབྲེལ་ཡོད་དཔོན་རིགས་ཚོ་ལ་འགན་འཁྲི་ཚ་འདེད་བྱེད་དགོས་པ། རྒྱ་ནག་དབུས་གཞུང་གི་འགོ་ཁྲིད་ཚོས་དོ་སྣང་གནང་རོགས་ཞེས་ངག་ཐོག་ནས་སྙན་ཞུ་ཕུལ་འདུག། ཡང་ཁོར་ཡུག་གཏོར་སྐྱོན་འདི་ནི་ས་གནས་བོད་མི་ཚོའི་འཚོ་གནས་ལ་ཉེན་ཁ་བཟོ་བཞིན་པ་ཙམ་མ་ཡིན་པར། རྨ་ཆུ་དང་འབྲི་ཆུའི་འགོ་ཁུངས་ལ་གནོད་སྐྱོན་དང་། དེ་ཡིས་ཨེ་ཤ་ཡའི་ཆུ་བོའི་འགོ་ཁུངས་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་བཅས་བོད་ཀྱི་ན་གཞོན་འདིས་ཡོངས་གྲགས་ངང་ཕྱིར་བསྒྲགས་བྱས་སོང་། སྤྱི་ཚེས་16སྟེ་ཁ་སང་ཨ་རིའི་རྒྱལ་སའི་ས་གནས་དགོང་དྲོ་ཆུ་ཚོད་4པ་བར་དུ། ངག་ཐོག་གི་སྙན་ཞུ་འདི་ལ་རྒྱབ་སྐྱོར་དང་དགའ་རྟགས་སྤྲོད་མཁན་མི་གྲངས་འབུམ་གཉིས་ཙམ་ཟིན་པ་དང་། འགྲེམས་སྤེལ་བྱེད་མཁན་སྟོང་ཕྲག་ལྔ་ལྷག་བྱུང་འདུག། ལྷག་པར་དུ་དེ་ལ་མཆན་འདེབས་མཁན་བརྒྱ་ཕྲག་མང་པོ་ཅིག་གིས་རྒྱ་ནག་དབུས་གཞུང་གི་གསར་ཁང་ཁག་ལ་ཐུག་སྟེ། རྒྱ་ནག་གཞུང་གི་གསར་ཁང་ཁག་གིས་གནས་ཚུལ་འདིའི་ཐད་ལ་དོ་སྣང་བྱེད་རྒྱུ་མི་བརྒྱ་ཕྲག་མང་པོས་འབོད་སྐུལ་ཞུ་བཞིན་འདུག། 我们世世代代在这片土地上生活繁衍，生态环境的优劣，关乎子孙后代的健康和生命安全。 ཧྥ་རན་སིའི་ནང་དུ་བོད་ཀྱི་སྐད་ཡིག་དེ་གཞུང་གི་འཛིན་རིམ་12ཀྱི་ཡིག་རྒྱུགས་སུ་ཚུད་དགོས་པ་ཧྥ་རན་སི་གཞུང་ལ་ཞུ་ཡིག་བྲིས་ཏེ། དྲ་ལམ་དུ་མཚན་རྟགས་བསྡུ་རུབ་བྱེད་ཀྱིན་འདུག། དྲ་ལམ་གྱི་མཚན་རྟགས་བསྡུ་རུབ་བྱེད་ས་change.org་ཞེས་པ་འདིའི་ནང་དུ་སྙན་ཞུ་ཡི་གེ་འདིའི་ནང་བཀོད་དོན་ལྟར་ན། ཧྥ་རན་སིའི་ནང་འཛིན་རིམ་12ཀྱི་མཐའ་མའི་ཐོན་རྒྱུགས་ཀྱི་སྐབས་སློབ་མ་ཚོས་ནམ་རྒྱུན་རང་ཉིད་ཀྱི་ཁྱིམ་ཚང་གི་ནང་བེད་སྤྱོད་བྱེད་བཞིན་པའི་མ་སྐད་ཁག་ཅིག་གི་ཐོག་ཡིག་རྒྱུགས་གཏོང་ཆོག་པ་གི་ཐོབ་ཐང་ཡོད། མ་སྐད་དེའི་རིགས་ཤེས་མཁན་གྱི་སློབ་ཕྲུག་ཚོར་སྤྱི་ཡོངས་ཀྱི་རྒྱུགས་འབྲས་ཀྱི་ཐོག་ལ་བརྒྱ་ཆ་འཕར་མ་ཞིག་ཐོབ་རྒྱུའི་ཁེ་ཕན་ཡོད་པ་རེད། དེ་ནི་གཞུང་ནས་སློབ་མ་གཅིག་གིས་སྐད་ཡིག་འདྲ་མིན་ཤེས་པའི་བྱང་ཚད་ལ་ཆེ་མཐོང་དང་ངོས་འཛིན་བྱས་པ་ཞིག་ཆགས་ཀྱི་ཡོད། དེའི་ཕྱིར་ལོ་ངོ་བརྒྱ་ཕྲག་མང་པོའི་ལོ་རྒྱུས་ཡུན་རིང་ལྡན་པའི་བོད་ཀྱི་རིག་གཞུང་དང་སྐད་ཡིག་དེ་ཉིད་བོད་ནང་འཇིག་ཉེན་གྱི་གནས་སུ་བསྐྱལ་བའི་མཚམས་འདིར། ང་ཚོས་ཧྥ་རན་སིའི་ནང་བོད་ཀྱི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་དང་རྒྱུན་འཛིན་བྱེད་ཐུབ་པ་གི་རྒྱབ་སྐྱོར་ཆེད། ང་ཚོས་ཧྥ་རན་སིའི་སྲིད་གཞུང་ལ་བོད་སྐད་བོད་ཡིག་འདི་འཛིན་རིམ་12པའི་མཐའ་མའི་ཡིག་རྒྱུགས་ཀྱི་ནང་ཡིག་ཚད་གཏོང་ཆོག་པའི་གདམ་ང་ཅན་གྱི་སྐད་ཡིག་གི་གྲས་སུ་འཇོག་དགོས་པའི་འབོད་སྐུལ་སྙན་ཞུ་འབུལ་བཞིན་ཡོད་ཅེས་བྲིས་འདུག་ལ། ཡང་སྙན་ཞུའི་ཡི་གེ་འདི་བོད་མི་དབྱངས་སྐྱིད་སྒྲོལ་དཀར་ལགས་དང་བོད་རིག་པ་བ་ཧྥ་རན་སོ་སི་རོ་བིན། བོད་རིག་པ་བ་ཁ་མི་ལི་སེ་མོན་བཅས་བུད་མེད་གསུམ་གྱིས་སྣེ་ཁྲིད་ཀྱི་ཡོད་འདུག། རྣམ་པ་ཚོས་ད་ལྟ་ཤར་བཞིན་པའི་QR code་འདི་བརྒྱུད་དེ་ཞུ་ཡིག་དེ་ལ་རྒྱབ་སྐྱོར་གྱི་མཚན་རྟགས་འགོད་ཐུབ་ཀྱི་འདུག། བོད་ཀྱི་གདན་ས་འབྲས་སྤུངས་ཀྱི་དགེ་བཤེས་བློ་བཟང་དགེ་ལེགས་ལགས་ཀྱིས་བཟོས་པའི་དགེ་ལེགས་ཚིག་མཛོད་རྣམས་ད་ལྟ་ཁ་པར་གྱི་སྐོར་ཆས་སམ་ཨེབ་ཀྱི་ནང་གསལ་བ་བཟོས་འདུག། རྣམ་པ་ཚོས་ཀུ་ཤུའམ་Apple་ཁ་པར་གྱི་ནང་དུ་དགེ་ལེགས་Dictionary་ཞེས་བྲིས་ནས་རིན་པ་མི་དགོས་པའི་ཐོག་ནས་ཕབ་ལེན་བྱེད་ཐུབ་ལ། ཡང་Android་མ་ལག་ནང་དུ་QR code་འདིའམ་བཤེར་མིག་འདི་བརྒྱུད་དེ་ཕབ་ལེན་བྱེད་ཐུབ་ཀྱི་འདུག། ཚིག་མཛོད་འདི་བོད་ཀྱི་གདན་ས་འབྲས་སྤུངས་ཀྱི་འབྲས་ལྡན་མ་བ་དགེ་བཤེས་བློ་བཟང་དགེ་ལེགས་ལགས་ཀྱིས་དགེ་ལེགས་ཚིག་མཛོད་ཆེན་མོ་ཞེས་སྟོད་ཆ་དང་བར་ཆ་སྨད་ཆ་བཅས་གསུམ་རྩོམ་སྒྲིག་མཛད་དེ་འགྲེམས་སྤེལ་གནང་ཡོད་པའི་ཚིག་མཛོད་དེ་ཚོ་བོད་ལྗོངས་ཀུན་ཏུ་ལེགས་ཚོང་སྤྱི་གཉེར་ཁང་ཞེས་པས་ཁ་པར་སྐོར་ཆས་སུ་བསྒྱུར་བ་རེད་འདུག། ཚིག་མཛོད་འདིའི་ནང་གི་ཐ་སྙད་ཁག་ཏུ་ནང་ཆོས་ཀྱི་ཐ་སྙད་ཤུགས་ཆེ་ཞིང་། ཡང་དོགས་པ་དང་ནོར་བཅོས་ཁ་སྣོན་སོགས་བྱེད་རྒྱུ་ཡོད་པ་ཡིན་ན་ཡིག་ཆ་ཡར་སྤྲོད་བྱེད་ས་སོགས་འདུག། ལྷོ་ཀོ་རི་ཡར་ཚོགས་པའི་བུ་སན་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་ཐོག་ལ་བོད་མི་གློག་བརྙན་བཟོ་སྐྲུན་པ་རྣམས་མཉམ་ཞུགས་བྱས་ཡོད་པ་དེ་གསར་བ་གང་ཡང་མ་རེད་དེ། ཁོ་ཚོས་བཟོས་པའི་གློག་བརྙན་ས་མཐོའི་ལས་དབང་ཞེས་པ་འདི་ནི་གཏམ་རྒྱུད་བཞི་ཡིས་གྲུབ་པའི་བོད་ཀྱི་ཕྱོགས་བསྒྲིགས་གློག་བརྙན་ཐོག་མ་དེ་ཡིན་འདུག། འདིའི་སྐོར་ལ་གློག་བརྙན་བཟོ་མཁན་བསྟན་འཛིན་ཚེ་བརྟན་ལགས་ལ་ངོ་སྤྲོད་གནང་རོགས་ཞུས་ཡོད། ངས་རྒྱབ་ལྗོངས་འདྲ་བོ་ཅིག་ཏོག་ཙམ་ཞུས་པ་ཡིན་ན། སྔོན་མ་ང་རང་ཚོ་ད་ལྟ་དེ་བོད་ནས་ཨ་ནི་གློག་བརྙན་བཟོ་སྐྲུན་པ་པད་མ་ཚེ་བརྟན་ལགས་ཁོ་རང་ང་རང་ད་ནིའུ་ཡོག་ལ་ཡོད་པའི་སྐབས་ལ་ཡ་ཁོ་རང་མཉམ་དུ་དུས་ཚོད་བཏང་། ཨ་ནི་ཁོ་རང་གིས་ད་ང་ཚོ་ལ་བསླབ་བྱ་ཞུ་གི་རེད། ཨ་ནི་ཁོ་རང་ཚོ་ཁོ་རང་གི་བཀའ་མོལ་ནང་ལོགས་ལ་ཡ་གསུང་ཡ་གཅིག་དེ་ཨ་ནི་བོད་ནང་ལོགས་ལ་ཡིན་པ་ཡིན་ན་སྐྱབས་བཅོལ་བོད་མིའི་མི་ཚེ་སྐྱེལ་སྟངས་ཐོག་ལ་ཡ་ཅིག་ཧ་གོ་འདོད་ཤུགས་ཆེན་པོ་འདུག་ཟེར་བ། ད་དཔེར་ན་ཆ་བཞག་ན་ང་ཚོས་ད་སྲིད་དོན་དང་ སྲིད་དོན་དང་མ་འདྲ་བ་གཙོ་བོ་གཅིག་དེ་ང་ཚོའི་སྐྱབས་བཅོལ་ནང་ལོགས་ལ་ཡང་བོད་མི་ཡོད་མཁན་ཚོ་ཨ་ནི་མཚན་ལ་ཉལ་དུས་གཉིད་ལམ་ག་རེ་བསྟན་གྱི་ཡོད་རེད། ཁ་ལག་ག་རེ་ཟ་གི་ཡོད་རེད། དུག་ལོག་ག་རེ་གྱོན་གྱི་ཡོད་རེད། ད་ཉིན་རེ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 ་ལོ་རྒྱུས་ཅིག་ཡོད་རེད་བ། ཨ་ནི་དེའི་ཐོག་ལ་ཨ་ནི་ཧ་གོ་འདོད་ཤུགས་ཆེན་པོ་ཡོད་རེད་བྱས་བྱས་འདུག་ཅེས་ང་ལ་གསུངས་མྱོང་རེད་བ། ཨ་ནི་འདི་ནས་ང་ཚོ་རྡ་རམ་ས་ལ་ལ་ཡ་ད་ལྟ་སྒྲུང་གློག་བརྙན་བཟོ་སྐྲུན་པའི་མཐུན་ཚོགས་དེ་བཙུགས་བྱས། ཨ་ནི་ང་རང་ད་ག་ནང་བཞིན་ང་རང་གི་ད་ལས་རོགས་བསྟན་འཛིན་དགའ་ལྡན་ལགས། བསོད་ནམས་ཚེ་བརྟན་ལགས། ང་རང་ཚོ་གསུམ་འདུག་ཅེས་ཨ་ནི་གོ་བསྡུར་གྲོས་བསྡུར་བྱས། འདུག་བྱས་ནས་ད་ང་ཚོ་གློག་བརྙན་ཅིག་བོད་པའི་སྐྱབས་བཅོལ་བོད་མིའི་གི་ལོ་རྒྱུས་གློག་བརྙན་ཅིག་བཟོས་ན་ག་འདྲས་འདུག་ཨ་ནི་འདི་དེ་ཡང་ང་ཚོའི་མི་སྣ་ཆེ་གི་སྒྲུང་མིན་པ། ཨ་ནི་ང་ཚོ་ཡང་བླ་མ་བླ་ཆེན་གྱི་སྒྲུང་མིན་པ། ང་ཚོའི་བོད་མི་དཀྱུས་མའི་ལོ་རྒྱུས་ཅིག་བཤད་ཡ་ཐབས་ཤེས་བྱས་ན་ག་འདྲས་འདུག་བྱས་བྱས་ཨ་ནི་འདུག་བྱས་འགོ་བཙུགས་པའི་ཨ་ནི་གློག་བརྙན་ཅིག་རེད། འདི་ནས་ད་ད་ལྟ་ཉེ་ཆར་ང་ཚོ་ད་བདུན་ཕྲག་གཅིག་སྔོན་ལ་ཡ་ཕ་གིའི་ལྷོ་ཀོ་རི་ཡ་ག་ལབ་རེད། Busan International Film Festival། པུ་སན་གློག་བརྙན་དུས་སྟོན་ཡོད་རེད་བ། ཨ་ནི་དེ་ལ་ཡ་ཨ་ནི་ང་ཚོ་གདམ་ག་བྱུང་བྱས་ཨ་ནི་ཕ་གི་ལ་ང་རང་ཚོ་འདུག་སེ་སྐད་བཏང་བ་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོའི་བོད་པའི་གློག་བརྙན་བཟོ་མཁན་བཞི། ཨ་ནི་ད་ག་ནང་བཞིན་འདིའི་སྒང་ལ་ཡ་ཨ་ནི་ང་ཚོའི་གློག་བརྙན་འཁྲབ་མཁན་བསྟན་འཛིན་ཚེ་བརྟན་ཁོ་རང་བྱས། ཨ་ནི་དེ་ནས་ང་ཚོའི་གློག་བརྙན་ལ་ཡ་རྒྱབ་སྐྱོར་གནང་མཁན་གཡུ་སྒྲོན་དོན་ལྡན་ལགས། ཨ་ནི་པྲོ་ཌིའུ་སར་ཟེར་རོ། དེ་བྱས་ཨ་ནི་ང་ཚོ་གཅིག་གི་བོད་མིའི་གི་སྐུ་ཚབ། སྐྱབས་བཅོལ་བོད་མིའི་སྐུ་ཚབ་བྱས་བྱས་ཨ་ནི་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཡ་ག་ལབ་དགོས་རེད། ཐོན་ཡག་གི་གོ་སྐབས་ཅིག་བྱུང་སོང་། ཨ་ནི་གོ་སྐབས་བྱུང་བ་ནང་བཞིན་ཨ་ནི་གློག་བརྙན་ཨ་ནི་ཀོ་རི་ཡ་གི་མི་མང་ལ་ཡ་གཟིགས་འབུལ་ཞུ་དུས་ཙམ་པ་ལ་ཡ་ཚང་མས་དགའ་པོ་བྱེད་ཡ་དང་། ཨ་ནི་གློག་བརྙན་དེ་ཚོ་ནང་ལོགས་ལ་ཡ་ཅིག་དོན་དག་དེ་རྒྱ་ཆེན་པོ་གཏིང་ཟབ་པོ་ཡོད་པའི་གི་ཚོར་བ་ཤུགས་ཆེན་པོ་སླེབས་པའི་གི་ཨ་ནི་འདུག་ཚོར་སྣང་ཅིག་ང་ཚོ་ལ་འདུག་བཤད་ཡོང་ཟེར་བ། ཡང་བསྟན་འཛིན་ཚེ་བརྟན་ལགས་ཀྱིས་བུ་སན་གློག་བརྙན་དུས་སྟོན་གྱི་ཐོག་རང་ཉིད་བཙན་བྱོལ་བོད་མིའི་གློག་བརྙན་བཟོ་མཁན་ཅིག་གི་ངོས་ནས་མྱོང་ཚོར་གྱི་སྐོར་ག་འདྲ་བྱུང་ཡོད་པ་འདི་འདྲ་ཞིག་གསུངས་བྱུང་། ང་རང་ད་ཀོ་རི་ཡ་གི་གློག་བརྙན་དུས་སྟོན་དེ་ལ་ཡ་བུ་སན་གློག་བརྙན་དུས་སྟོན་ལ་ཡ་དམིགས་བསལ་ཐེངས་མ་གསུམ་པ་འདྲ་པོ་ཅིག་ཆགས་ཀྱི་འདུག་ར། ཡིན་ནའི་ད་ད་ལྟའི་ཆ་ལ་ད་ལྟའི་དུས་ཚོད་དེ་དམིགས་བསལ་གྱི་ཚོར་ཡ་ཅིག་ང་གཅིག་པོ་མིན་པ་ཨ་ནི་སྐྱབས་བཅོལ་བོད་མིའི་གི་སྐུ་ཚབ་ང་ཚོ་ཚང་མ་བསྡོམས་ནས་མི་བདུན་ཅིག་ཨ་ནི་སྡིངས་ཆ་སྒང་ལ་ལངས། ཨ་ནི་བོད་པའི་གི་གནས་ཚུལ་དེ་ཕྱི་རྒྱལ་མི་ལ་ཅིག་བཤད་ཡ་བྱུང་། དེ་འདྲ་བྱུང་དུས་ཙམ་པ་ལ་ཡང་སྤོབས་པ་སྐྱེ་ཡ་དང་། ཨ་ནི་མ་འོངས་པ་ལ་ང་ཚོ་གཞོན་སྐྱེས་ཚོས་ལས་ཀ་ཡག་པོ་བྱས་པ་ཡིན་ན་ཨ་ནི་ཕྱི་ལོགས་ལ་ཡ་ཐོན་ཡག་གི་ལམ་ཁ་ཅིག་ཡོད་རེད་བྱས་བྱས་འདུག་ཅིག་དཔེ་མཚོན་བསྟན་ཡག་ཅིག་བྱུང་པ། འདི་ནས་མ་འོངས་པ་ལ་ཡ་ད་མུ་མཐུད་ནས་དེ་འདྲའི་ལས་ཀ་བྱེད་ཐུབ་ཡག་གི་ག་ལབ་དགོས་རེད། ཚོར་བ་ཅིག་བྱུང་ཡོང་དུས་ཙམ་པ་ལ་ཨ་ནི་དཔེ་ཚགས་ཚུད་པོ་བྱས་ཡག་པོ་བྱུང་སོང་བསམ་གྱི་འདུག་ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་དང་ཆབས་ཅིག་དེ་རིང་གཟའ་ཕུར་བུའི་ཉིན་གྱི་ཀུན་གླེང་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། བཀའ་དྲིན་ཆེ།